ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ནས་བྱམས་བརྩེ་གི་སློབ་དཔོན་གྱི་གཟེངས་རྟགས་འབུལ་བཞེས་གནང་བ། དབུས་བོད་མི་གི་སྒྲིག་འཛུགས་ཀྱིས་རྒྱ་རིགས་ལས་དོན་དང་འབྲེལ་བའི་གི་ཚོགས་འདུ་ཐེངས་ལྔ་པ་དབུ་འཛུགས་གནང་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་47འཁོར་བའི་དུས་དྲན་སྲུང་བརྩི་ཞུས་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2144ཟླ་བ་8པ་གི་ཚེས་25དང་2017ཕྱི་ཟླ་10པ་གི་ཚེས་14རེས་གཟའ་སྤེན་པ་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ང་ཆོས་ཆེ། ཐེངས་འདིར་གཟའ་མཇུག་གི་གནས་ཚུལ་ཕྱོགས་སྒྲིག་བརྙན་འཕྲིན་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་བུད་མེད་ལྷན་ཚོགས་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་བཞེས་སྐབས་བྱམས་བརྩེ་གོང་འཕེལ་གཏོང་དགོས་པའི་བཀའ་སློབ་ཕེབས་ཡོད་འདུག། བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་བྱམས་བརྩེ་གི་སློབ་དཔོན་གྱི་གཟེངས་རྟགས་འབུལ་ཆོག་པའི་གསོལ་འདེབས་སྔ་ལོ་ནས་ཞུས་ཡོད་པ་ལྟར། བཀའ་བཞེས་བཟང་པོ་ཐོབ་སྟེ་སྤྱི་ལོ་2017ལོའི་སྤྱི་ཟླ་10པ་གི་ཚེས་13ཉིན་གྱི་སྔ་དྲོ། བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཙོས་རྒྱུན་ལས་རྣམ་པ་དང་། དེ་བཞིན་ཕྱི་རྒྱལ་རྒྱལ་ཁབ་ནས་ཕེབས་ཀྱི་ས་གནས་རྒྱུན་ལས་རྣམ་པ་སོགས་ཁྱོན་ཚོགས་མི་99ནས་བཞུགས་སྒར་ཕོ་བྲང་ནང་༸གོང་ས་མཆོག་ལ་བྱམས་བརྩེ་གི་སློབ་དཔོན་གྱི་གཟེངས་རྟགས་ཕུལ་ཡོད་པ་དང་། སྐབས་དེར་༸གོང་ས་མཆོག་ནས་བུད་མེད་ཚོ་ལ་རང་བཞིན་ལྷན་སྐྱེས་ཀྱི་བྱམས་བརྩེ་ཡོད་ཅིང་། ལྷག་པར་དུ་ཨ་མ་ཞིག་ཡིན་པའི་ཆ་ནས་བྱམས་བརྩེ་གི་བློ་དེ་རང་གི་ཁྱིམ་ཚང་ནས་འགོ་བཙུགས་ཀྱིས་སྤྱི་ཚོགས་ནང་གོང་འཕེལ་གཏོང་དགོས་པའི་བཀའ་སློབ་ཕེབས་ཡོད་འདུག། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་29པ་དེ་རྒྱ་གར་རྡ་རམ་ས་ལ་ལ་ཚུགས་ཡོད་པ་དང་། དེ་གི་ཐོག་བོད་དང་རྒྱ་ནག་བར་འབྲེལ་མོལ་ཡོང་ཐབས་སྐོར་ལ་བགྲོ་གླེང་གནང་ཡོད་པའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་གཟིགས་རོགས་གནང་། དེ་ཡང་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བསྐོང་ཚོགས་གནང་བའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་29པ་དེ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ཨེ་ཤི་ཡ་ཧེལ་ཐི་རི་སོར་ཊི་ཞེས་པའི་གསོལ་མགྲོན་ཁང་དུ་འདི་ཚེས་9དང་10ཉིན་གཉིས་ཀྱི་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་ཚོགས་ཡོད་ཅིང་། ཚོགས་འདུ་དེ་འདི་ཚེས་10ཉིན་གྱི་ཕྱི་དྲོ་མཇུག་སྒྲིལ་གནང་ཡོད་སྟབས། ཚོགས་འདུ་དང་འབྲེལ་བའི་སྐོར་ལ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་སུ་བཅར་འདྲི་ཞུས་སྐབས། ཁོང་གིས་ངོ་སྤྲོད་གནང་གསལ་དུ། ཉེ་ཆར་ཚོགས་པའི་ལྔ་དང་50འི་ཚོགས་འདུའི་ནང་གནད་དོན་གལ་ཆེ་ཤོས་ཤིག་བོད་རྒྱ་ཞི་མོལ་ཡོང་ཐབས་སྐོར་ལ་བཀའ་བསྡུར་མང་པོ་ཞིག་བྱུང་ཡོད་པ་དེ་ཚོའི་ཐད་ལ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ནས་བསྐྱར་ཞིབ་དང་གོ་བསྡུར་གནང་ཡག་གིས་མཚོན། མ་འོངས་ཞི་མོལ་ཡོང་ཐབས་དང་ལས་དོན་ཚགས་ཚུད་གཏོང་ཐབས་སྐོར་བཀའ་བསྡུར་གནང་ཡོད་ཅེས། ད་ལྟའི་ཆར་ལ་ཡང་ད་ང་ཚོ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་གནས་སྟངས་ག་འདྲ་སླེབས་ཡོད་མེད་རེད། ད་ནང་བཞིན་གྱི་ད་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཐོག་ནས་ད་གང་ཅི་མ་འོངས་པ་ལ་ཡང་ཞི་མོལ་ཡོང་ཐབས་ལ་ཡང་ང་ཚོའི་ངོས་ནས་ལས་ཀ་ག་རེ་ག་རེ་བྱེད་དགོས་ཡོད་མེད། ད་ག་ནང་བཞིན་གྱི་ད་ཅིག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལས་ཀ་ཚགས་ཚུད་ག་འདྲ་གཏོང་དགོས་མེད་དེ་འདྲའི་ཐོག་ལ་ཡང་ང་ཚོ་ཞི་མོལ་བཀའ་མོལ་བྱུང་སོང་ཞུ་བ་ཡིན། ད་དུང་ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དེ་བཀའ་ཤག་སྐབས་11པའི་བཀའ་བློན་ཁྲི་པ་དམ་པ་བསོད་ནམས་སྟོབས་རྒྱལ་མཆོག་གི་བཀའ་ཤག་སྐབས་ནས་འགོ་འཛུགས་ཀྱིས་གྲ་སྒྲིག་གནང་ཡོད་ཅིང་། དེའི་རྗེས་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེའི་བཀའ་ཤག་ནས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་མང་རུ་གཏོང་ཡ་དང་། དེ་ནས་ཕྱི་ལོ་2002ནས་10བར་འབྲེལ་མོལ་ཐེངས་འགའ་ཤས་གནང་ཡོད་པ་དང་། ལས་དོན་ཚོགས་ཆུང་ནས་2008ལོར་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཡིག་ཆ་སྤྲད་ཡོད་པ་དང་། དེ་ནས་2010ལོར་རྒྱ་ནག་གཞུང་གི་འཁྱོག་བཤད་ལ་ལན་འདེབས་གནང་ཡོད་པ་དེ་ཚོ་ཡང་ལས་དོན་ཚོགས་ཆུང་ནས་རྒྱབ་ལྗོངས་ལོ་རྒྱུས་དང་བོད་ནང་གི་གནས་སྟངས་སོགས་གཞི་བཞག་བཀའ་ཤག་ལ་ཕུལ་ཏེ་ཐག་གཅོད་གནང་བ་ཞིག་རེད་ཅེས། རྩ་བའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལས་འགན་དེ་ག་ཟེར་ན། ཨ་ནི་ཅིག་གི་དགོངས་འཆར་བསྡུ་རུབ་བྱེད་ཡ་དང་བསམ་བློ་བཏང་ཡ་དང་དེ་འདྲའི་བྱས། ཨ་ནི་མཐའ་མའི་ཐག་གཅོད་དེ་བཀའ་ཤག་ནས་འདུ་གནང་ཞུ་དགོས་རེད་པ། དེ་འདྲ་རྩ་བའི་གི་རྒྱབ་ལྗོངས་ཀྱི་གནས་ཚུལ་མཁོ་སྒྲུབ་བྱེད་ཡ་རེད། ཡིག་ཆ་བཟོ་ཡ་རེད། དེ་བྱས། དེ་ནས་འདི་ཨ་ནི་བཀའ་ཤག་ལ་ཡ་སྙན་སེང་ཞུས། དེ་ནས་བཀའ་ཤག་གིས་ཐག་གཅོད་གནང་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད་ཞུ་བ་ཡིན། ཡང་ཁོང་གིས་ཕྱི་ལོ་2010འི་རྗེས་ལ་གཞུང་འབྲེལ་དམིགས་བསལ་སྐུ་ཚབ་ཕེབས་ཐུབ་མེད་ཀྱང་། གཞུང་འབྲེལ་མིན་པའི་བརྒྱུད་ལམ་གཞན་གྱི་ཐོག་ནས་འབྲེལ་ལམ་གནང་བཞིན་ཡོད་པའི་སྐོར་ལ་ཁོང་གིས། མཚམས་མཚམས་རྒྱལ་བ་རིན་པོ་ཆེ་གིས་ད་བར་སྐབས་ཅིག་ནས་བཀའ་གནང་འདུག་བ། ད་ག་ནང་བཞིན་རེད། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཡིན་མིན་ནས་ཅིག་གི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ད་ག་རེ་ཟེར་ད་ཚོགས་ཆུང་ཟེར་ནས་ད་ག་འདྲ་རྒྱ་མི་མཉམ་དུ་འབྲེལ་བ་བྱེད་ཡ་དེ་མུ་མཐུད་ནས་གནང་གི་ཡོད་ཟེར་ནས་བཀའ་གནང་ཞུ་བ་རེད་བ། ཡིན་ནའི་གཞུང་འབྲེལ་རང་ཐོག་ནས་ད་ག་འདྲ་ 2010་ནས་བྱས་རྗེས་རྒྱ་ནག་མཉམ་དུ་འབྲེལ་མོལ་གྱི་དེ་ག་ཟེར་ད་གནས་སྟངས་དེ་མེད་པ་ཆགས་པ་རེད། ད་བར་ཞི་མོལ་མ་བྱུང་བའི་འགག་རྩ་དེ་རྒྱ་ནག་གཞུང་ལ་ཐུག་ཡོད་པའི་སྐོར་ལ་ཁོང་གིས་ངོ་སྤྲོད་འདི་ལྟར་གནང་བྱུང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་དབུ་མའི་ལམ་གཞི་ལ་བཞག་པའི་ཐོག་ནས་གཉིས་ཕན་དབུ་མའི་ལམ་གཞི་ལ་བཞག་པའི་ཐོག་ནས་རྒྱ་ནག་མཉམ་དུ་ཨ་ནི་ཞི་མོལ་ག་དུས་གནང་པ་ཡིན་ནའི་གནང་འདོད་ཡོད་ཟེར་བཀའ་གནང་ཡོད་རེད། ཡིན་པས་ནས་ད་འགག་རྩ་ཐུག་ཡ་དེ་ལས་རྒྱ་ནག་གཞུང་ངོས་ནས་ད་ཡ་ལན་མེད་པའི་རྒྱུ་མཚན་ལ་བརྟེན་བྱས་རྗེས་གཞུང་འབྲེལ་ཐོག་ནས་ད་ཡ་ལན་མེད་པའི་ཐོག་ནས་ད་གནས་ཚུལ་དེ་ཆགས་བྱས་རྗེས་ད་ལྟ་ང་ཚོ་ཞི་མོལ་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་འགག་རྩ་དེ་རྒྱ་ནག་གཞུང་ལ་ཐུག་དགོས་རེད་ཞུ། གཞུང་འབྲེལ་དམིགས་བསལ་སྐུ་ཚབ་བསྐོ་དང་མ་བསྐོ་དེ་གནས་སྟངས་ལ་གཟིགས་ནས་གལ་སྲིད་ཞི་མོལ་ཡོང་ཡག་གི་གནས་སྟངས་ཆགས་པ་ཡིན་ན་དམིགས་བསལ་སྐུ་ཚབ་བསྐོ་ཡག་ལ་སོགས་པ་དེ་འདྲ་མང་པོ་ཆགས་ཀྱི་རེད་མ་གཏོགས་ད་ལྟའི་ཆར་དམིགས་བསལ་སྐུ་ཚབ་བསྐོ་ཡག་གི་འཆར་གཞི་ཡོད་མ་རེད་ཅེས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་བསྟན་འཛིན་དོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་47་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར་བློ་བྷེ་ལགས་ཀྱིས་གནས་ཚུལ་གཏོང་བ་གསན་གཟིགས་གནང་རོགས་ཞུ། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་བོད་རང་བཙན་འཐབ་རྩོད་གནང་མཁན་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་བཞིན་སྤྱི་ལོ་1970་ལོར་རྒྱ་གར་དུ་བཙུགས་ནས་མི་ལོ་ཧྲིལ་བོ་47་འཁོར་བར། ད་ལན་སྤྱི་ལོ་2017་ཟླ་བ་10པ་གི་ཚེས་པ་7་ཉིན་མོར་རྒྱ་གར་རྡ་རམ་ས་ལར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་དུས་དྲན་སྲུང་བརྩི་གནང་ཡོད་ཅིང་། དེ་ལ་བོད་ཀྱི་གཞོན་ནུའི་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་གཙོ་བྱས་ཏེ། གཞོན་ལྷན་གྱི་དབུ་རྒྱུན་རྣམ་པས་བོད་ཀྱི་རྒྱལ་གླུ་གཏོང་བཞིན། བོད་ཀྱི་རྒྱལ་དར་དང་གཞོན་ནུའི་དར་ཆ་སྒྲེང་འཛུགས་བཅས་གནང་ཡོད་ཅིང་། དེ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ནས་དུས་དྲན་ངོ་སྤྲོད་གནང་རྒྱུར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདྲ་བོ་ཅིག་ཡིན་ན་ད་ད་ལྟ་བར་དུ་ལ་ཡ་ད་ལོ་47་འདུག་སེ་འཁོར་གྱི་ཡོད་རེད། ད་ལྟ་བར་དུ་གནས་ཡས་དེ་ཨ་ནི་གཙོ་བོ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཐུགས་རྗེ་བཀའ་དྲིན་གྱིས་བྱས་བྱས་འདུག་སེ་གནས་བསྡད་ཡོད་རེད་ཟེར་བྱས་ང་ཚོ་འདུག་སེ་བསམ་བསྡད་ཀྱི་ཡོད། དྲན་བསྡད་ཀྱི་ཡོད། ད་ག་ནང་བཞིན་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུ་རྒྱུན་ཟུར་པ་ཚོ་གི་ད་དཀའ་སྤྱད་འབད་བརྩོན་རེད། ད་ག་ནང་བཞིན་ད་ས་གནས་ཀྱི་ད་རྒྱུན་ལས་རེད། རྒྱུན་ལས་ཟུར་པ་རེད། ཚོགས་མི། ད་ག་ནང་བཞིན་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་རྫོགས་ཀྱི་ཨ་ནི་ཅིག་ཡིད་ཆེས་དང་རྒྱབ་སྐྱོར་གྱི་ཅིག་བྱས་བྱས་ད་ལྟ་བར་དུ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་འདུག་སེ་གནས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ད་ང་རང་ཚོ་གི་བོད་ཀྱི་འཐབ་རྩོད་དེ་ད་ཅིག་དེ་འདྲ་མ་ཟད་བར་དུ་ལ་ཡ་ང་ཚོ་འཐབ་རྩོད་འདུག་སེ་གནས་ཡས་ཀྱི་ད་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། འཐབ་རྩོད་གནས་ཡས་ཀྱི་ཆེད་དུ་ལ་ཡ་དེ་འདྲ་བོ་ཨ་ནི་ང་ཚོ་སྒྲིག་འཛུགས་གནས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བྱས་དྲན་བསྡད་ཀྱི་ཡོད། དེ་ཡིན་པ་སོང་ཙང་ད་རིང་གི་ཉིན་མོ་དེ་ལ་ཡ་ཨ་ནི་ང་རང་ཚོ་གི་ད་ད་ལྟ་བར་དུ་ལ་ཡ་གཞོན་ནུ་ལྷན་ཚོགས་ལ་ཡ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་བྱས་བྱས་ཞུ་ཡས་ཡིན། ད་ག་ནང་བཞིན་མ་འོངས་པ་ཡིན་པ་ནས་མུ་མཐུད་ནས་ཨ་ནི་ང་རང་ཚོ་གི་དབུས་དང་ས་གནས་ཨ་ནི་ད་ག་ནང་བཞིན་ད་ང་རང་ཚོ་འཐབ་རྩོད་ལ་ཡ་འགན་འཁྱེར་བྱས་ཚང་མ་ལོ་ངོས་ནས་འཐབ་རྩོད་ནང་ལ་ཡ་མཉམ་ཞུགས་གནང་བྱས་ཨ་ནི་བོད་ཀྱི་དོན་དག་མ་ཟད་བར་དུ་ལ་ཡ་ཨ་ནི་ང་རང་ཚོ་ཚང་མ་ལོ་གི་ཧ་རུ་བ་རུ་བྱས་བྱས་ཨ་ནི་མུ་མཐུད་བྱས་ཨ་ནི་འཐབ་རྩོད་ནང་ལ་ཡ་ཞུགས་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། འབད་བརྩོན་གནང་རོགས་གནང་ཟེར་བྱས་ཞུ་ཡ་ཡིན་ལགས། ཡང་གཞོན་ནུ་ལྷན་ཚོགས་ཀྱི་གསུང་འཕྲིན་ནང་ང་འཁོད་པ་ལྟར་ན། བོད་མིའི་ཐོག་དྲག་གནོན་བྱེད་པར་ཐེ་ཚོམ་མེད་པར་བཀག་འགོག་བཙོན་འཇུག་དང་། ཆད་པ་གཅོད་པ་སོགས་མནར་གཅོད་ཚ་ནན་གྱི་གནས་སྟངས་འོག་བོད་ནང་ཁྱོན་བོད་མི་150་ཙམ་གྱིས་རང་སྲེག་གནང་སྟེ། རྒྱ་གཞུང་གི་དབང་སྒྱུར་ལ་ངོ་རྒོལ་དང་གོང་ས་མཆོག་བོད་ལ་ཕེབས་དགོས་ཀྱི་དགོས་འདུན་བཏོན་ལུགས་འཁོད་ཡོད་ཅིང་། དེ་ནས་དབུས་གཞོན་ལྷན་གྱི་ཚེ་དབང་ལགས་ནས་ངོ་སྤྲོད་གནང་རྒྱུར། ངའི་སེམས་པ་ལ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་རང་བོད་ད་ག་ལོག་རེད། བོད་པའི་ཚང་མས་མཉམ་དུ་གཅིག་སྒྲིལ་བྱས་ནས་ཅིག་ཤུགས་རྒྱག་འདི་ངས་གལ་ཆེ་ཤོས་བསམ་གྱི་འདུག་ར། ཨ་ནི་འདིའི་སྒང་ལ་ནི་ང་ཚོས་ད་ག་ཅིག་ལབ་ན་ད་བཙན་བྱོལ་ལ་ཡོད་དེ་ངས་དང་པོ་བྱས་ན་འདིར་ག་ལོག་ད་རང་དབང་ལུང་པ་ལ་ཡོད་དུས་ཨ་ནི་འདི་གི་ད་གཙོ་བོ་འགན་འཁྱེར་བྱས་བོད་ནང་གི་དཀའ་ངལ་སེལ་ལ་བསམ་བློ་སྔོན་ལ་དང་པོ་བཞག་བྱས་ནི་ལས་ཀ་བྱས་ཏེ་ངེད་ཀྱིས་ཚང་མ་གཅིག་སྒྲིལ་བྱས་ནས་ལས་ཀ་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་ལགས། དེ་ཕྱིན་ན་ང་ཚོ་གི་ད་བོད་ཀྱི་དཀའ་ངལ་འདི་མགྱོགས་པོ་སེལ་ཐུབ་ཀྱི་རེད་ཅེས་བསམ་གྱི་ཡོད། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཆེ་ཤོས་གྲས་བོད་ཀྱི་གཞོན་ནུའི་ལྷན་ཚོགས་ནི་སྤྱི་ལོ་1970་ལོར་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་མཆོག་དང་བཀའ་ཁྲི་ཟུར་པ་བསོད་ནམས་སྟོབས་རྒྱལ་མཆོག་བཀའ་ཟུར་བཀྲས་མཐོང་བསྟན་འཛིན་དགེ་བཤེས་མཆོག་དང་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་བཅས་ནས་བོད་དོན་འཐབ་རྩོད་ལ་རྒྱང་རིང་གི་དགོངས་པ་བཞེས་ནས་འགན་འཁུར་གྱིས་བཙུགས་པ་ཟིག་ཡིན་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། རྣམ་པ་གཉིས་ཐུགས་རྗེ་ཆེ་ཞུ་གི་ཡིན། ཟླ་འདི་གི་སྤྱི་ཚེས་13་ཉིན་བོད་མི་གི་སྒྲིག་འཛུགས་ཀྱི་ཕྱི་དྲིལ་རྒྱ་ཡིག་ཚན་པ་གི་གོ་སྒྲིག་འོག་བོད་མི་གི་སྒྲིག་འཛུགས་ཀྱི་རྒྱ་རིགས་ལས་དོན་དང་འབྲེལ་བའི་གི་ལོ་འཁོར་ཚོགས་འདུ་ཐེངས་ལྔ་པ་དབུ་འཛུགས་གནང་འདུག། དབུས་བོད་མི་གི་སྒྲིག་འཛུགས་གཞུང་འབྲེལ་དྲ་ཚིགས་སུ་སྤེལ་བའི་གི་གནས་ཚུལ་ནང་། ཚོགས་འདུ་དེ་གི་ཐོག་སྐུ་མགྲོན་གཙོ་བོ་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ང་ཚོ་རྒྱ་རིགས་དང་མཉམ་དུ་འབྲེལ་བ་བྱ་རྒྱུ་གལ་ཆེ་ནང་གི་དོན་ཆེན་བརྩི་བཞིན་ཡོད། ང་ཚོ་གི་གནད་དོན་དེ་རྒྱ་མི་དང་མཉམ་དུ་སྐད་ཆ་བཤད་ནས་སེལ་དགོས། རྗེས་ཕྱོགས་ནས་ཚོགས་འདུ་འདི་ལྟ་བུ་མུ་མཐུད་ནས་ཚོགས་རྒྱུ་ཡིན་ལ། གཞི་རྒྱ་ཡང་ཇེ་ཆེར་གཏོང་འཆར་ཡོད་ཅེས་སོགས་གསུང་བཤད་གནང་འདུག། ཐེངས་འདིའི་ཚོགས་འདུ་ཐོག་རྒྱལ་ཁབ་འདྲ་མིན་ནས་ཕེབས་ཀྱི་རྒྱ་རིགས་འབྲེལ་མཐུད་པ་དང་། རྒྱ་ཡིག་ཤེས་མཁན་བཅས་ཚོགས་བཅར་བ་47་ཆེད་ཕེབས་གནང་ཡོད་འདུག་ལ། ཚོགས་འདུ་འདི་ནི་ཟླ་བ་10་པ་གི་ཚེས་13་ནས་17་བར་ཚོགས་རྒྱུ་ཡིན་འདུག། རྡ་ས་ས་གནས་འགོ་འཛིན་ལས་ཁུངས་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཕྱི་ལོ་2011་ཕྱི་ཟླ་10་པ་ཚེས་9་ཉིན་རྒྱ་གར་རྡ་རམ་ས་ལ་བོད་མི་ཡི་ས་གནས་འགོ་འཛིན་ལས་ཁུངས་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩིའི་སྐོར། ཞོགས་པ་རྡ་ས་ས་གནས་འགོ་འཛིན་དང་ས་འཐུས་རང་བདེན་ཚོགས་ཆུང་བཅས་ཀྱིས་བོད་མི་ཡི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟུར་མཇལ་གྱིས་སྟོན་པའི་ཞལ་ཐང་ཞིག་ཕུལ་ནས་རྡ་ས་ཡི་མི་མང་གི་ཚབ་ཞུས་ནས་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། དེ་བཞིན་མཛད་སྒོ་དངོས་གཞིའི་ཐོག་སྐུ་མགྲོན་གཙོ་བོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། བོད་མི་ཚོས་ག་དུས་ཡིན་ན་ཡང་། རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་མ་བརྗེད་པ་བྱེད་དགོས་པ་རེད་ཅེས་གསུངས་སོང་། བོད་མིའི་སྒྲིག་འཛུགས་རྒྱ་གར་ལ་ཡོད་རེད། བཙན་བྱོལ་མི་འབོར་མང་ཤོས་རྒྱ་གར་ལ་ཡོད་རེད། གདན་ས་ཁག་ཆོས་བརྒྱུད་བཞི་དང་གཡུང་དྲུང་བོན་ཅན་གྱི་གདན་ས་ཁག་མང་ཆེ་བ་རྒྱ་གར་ལ་ཡོད་རེད། ཨ་ནི་གཙོ་ཆེ་ཤོས་གོང་ས་མཆོག་ཡིན་ནའི་རྒྱ་གར་ལ་བཞུགས་ཡོད་དུས་སྐབས་ལ་རྒྱ་གར་གཞུང་དང་དམངས་ལས་ལྷག་བཀའ་དྲིན་ཆེ་ཡ་ཡོད་མ་རེད། འདི་ནས་ཧི་མ་ཅལ་གཞུང་དང་མངའ་སྡེ་དམིགས་བསལ་གྱི་བཀའ་དྲིན་ཆེན་པོ་ཞིག་རེད། ཡང་སྲིད་སྐྱོང་མཆོག་གིས་དེ་བཞིན་གོང་ས་མཆོག་སྐུ་ངལ་གསོ་དགོས་ན། སོ་སོ་རང་ཉིད་ནས་འགོ་བཙུགས་ཏེ། རྒྱ་གར་དུ་གདན་ཞུ་ཉུང་དུ་གཏོང་དགོས་པ་རེད། དེ་རིང་གོང་ས་མཆོག་མཛད་སྒོ་ལ་མ་ཕེབས་དུས་སྐུ་ངལ་གསོ་རྒྱུ་ཡི་དུས་ཚོད་ཅིག་བྱུང་ཡོད་པ་ནི་ཚང་མ་དགའ་དགོས་པ་ཞིག་རེད་ཅེས་གསུངས་སོང་། རྡ་ས་ས་གནས་འགོ་འཛིན་སྐུ་ངོ་ཟླ་བ་རིན་ཆེན་ལགས་ཀྱིས་ས་གནས་འགོ་འཛིན་གྱི་ལས་བསྡོམས་ཞུ་གྲྭ་སྙན་སྒྲོན་གནང་སོང་། དམིགས་བསལ་སྐུ་མགྲོན་རྡ་རམ་ས་ལ་ཡི་ས་གནས་ཀང་ར་རྫོང་གི་རྫོང་དཔོན་སྐུ་ཞབས་སི་ཕི་ཝར་མ་མཆོག་གིས། We also as Indian community has undergone the same trauma when we were struggling for the freedom fight, for the liberation, for the liberation from the British Empire. So we understand the agony, we understand your pain, and we share it with you also. རྫོང་དཔོན་མཆོག་གིས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དེ་བོད་མི་ཙམ་མ་ཟད་རྒྱ་གར་ཡུལ་མི་ཚོས་ཀྱང་སྐལ་བ་བཟང་པོས་ལོངས་སུ་སྤྱོད་ཀྱི་ཡོད་པ་རེད། བོད་མི་ཚོ་རྒྱ་ནག་དབང་འཛིན་པའི་འོག་ནས་འདས་པའི་ལོ་ངོ་མང་པོ་ཡི་རིང་དཀའ་ངལ་མྱོང་ཡོད་པ་རེད། ང་ཚོ་ཡང་དབྱིན་ཇིའི་འོག་ནས་རང་དབང་གི་འཐབ་རྩོད་མང་པོ་བྱས་ཡོད་དུས། ཁྱེད་ཚོ་ཡི་དཀའ་ངལ་དེ་ང་ཚོས་ཤེས་ཀྱི་ཡོད། བོད་མི་དང་རྒྱ་གར་ཡུལ་མི་བར་ཆོས་དང་རིག་གཞུང་གི་འབྲེལ་ལམ་དེ་མ་འོངས་མུ་མཐུད་ནས་གནས་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་སོང་། ཡང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས། དེ་རིང་འདི་རྡ་ས་ས་གནས་འགོ་འཛིན་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་དྲན་དགའ་དགའ་སྤྲོ་སྤྲོ་ཡི་ངང་ནས་གནང་རྒྱུ་བྱུང་བ་འདི། རྒྱལ་བ་རིན་པོ་ཆེ་ཡི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད་ཅེས་གསུངས་སོང་། ད་ལྟའི་བཙན་བྱོལ་ནང་ལ་ཡང་ཞུ་བའི་ནང་ནས་ད་ལོ་50་འཁོར་བའི་གི་བར་ལམ་ནས་སློབ་གྲྭ་ཁག་ཡིན་པ་ནས་རེད། དགོན་པ་ཁག་ཡིན་པ་ནས་རེད། སྒྲིག་འཛུགས་ཁག་ཡིན་པ་ནས་རེད། ཚོགས་པ་ཁག་ཡིན་པ་ནས་རེད། ས་གནས་འགོ་འཛིན་ཡིན་པ་ནས་རེད། ཡོངས་རྫོགས་ལོ་ད་ཧ་ལམ་ང་ཚོ་ལོ་50་ནང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གཙོ་བོ་ཐུགས་རྗེ་བཀའ་དྲིན་གྱིས། སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་མཛད་འཕྲིན་གྱིས། རྒྱལ་བ་རིན་པོ་ཆེ་ཁོ་ན་བཀའ་དྲིན་ལ་ཡ་ད་ང་ཚོ་དེ་གའི་དེ་རིང་དེ་ལོ་50་འཁོར་བའི་དུས་སྟོན་དགའ་དགའ་སྤྲོ་སྤྲོའི་ངང་ནས་གནང་ཡ་ཡོད་པ་དེ་ཡང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་རེད་མ་གཏོགས། དེ་བཞིན་སྐབས་དེར་སྲིད་སྐྱོང་མཆོག་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་བཀའ་དྲིན་ཞུ་ཆེད། རྫོང་དཔོན་སྐུ་ཞབས་སི་ཕི་བར་མ་མཆོག་ལ་ཕྱག་རྟགས་ཅིག་ཕུལ་གནང་སོང་། གཞན་ཡང་རྡ་ས་ས་གནས་འགོ་འཛིན་ནས་རྡ་ས་བོད་མི་ཡོངས་ཀྱི་ཚབ་ཞུས་ནས་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཞོན་བཅས་ལ་ཕྱག་རྟགས་དང་། སྲིད་སྐྱོང་མཆོག་གིས་རྡ་ས་ས་གནས་འགོ་འཛིན་ཟུར་པ་དང་ལས་ཐོག་བཅས་ལ་ཕྱག་རྟགས་དང་ཕྱག་འཁྱེར་བཅས་གནང་སོང་། རྡ་ས་ས་གནས་འགོ་འཛིན་དབུ་བརྙེས་ཏེ་ལོ་ངོ་50་འཁོར་བར་རྡ་ས་ས་གནས་མི་མང་དང་ཚོགས་སྡེ་ཁག་ཅིག་ནས་ཕྱི་དྲོ་ཆུ་ཚོད་4་པ་ཙམ་བར་གཞས་དང་ཞབས་བྲོ་འཁྲབ་སྟོན་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཚུལ་ཁྲིམས་རྡོ་རྗེ་ཡིན། རྒྱ་གར་རྒྱལ་ཡོངས་འབྲས་ལྗོངས་གྷ་ཝར་ནར་སི་འབངས་རྐང་རྩེད་སྤོ་ལོ་གི་འགྲན་རྩེད་སྐབས་བོད་ཀྱི་རྐང་རྩེད་སྤོ་ལོ་གི་རུ་ཁག་རྩེད་འགྲན་མཐའ་མ་གི་རིམ་པ་གསུམ་པ་ནང་སྤོ་ལོ་གཅིག་གི་ཐོག་ནས་ཕམ་ཉེས་བྱུང་བའི་སྐོར། འབྲས་ལྗོངས་ནས་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་འཚོགས་བཞིན་པའི་རྒྱ་གར་རྒྱལ་ཡོངས་འབྲས་ལྗོངས་གྷ་ཝར་ནར་གསེར་བུམ་རྐང་རྩེད་སྤོ་ལོའི་རྩེད་འགྲན་སྐབས་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་རྩེད་འགྲན་མཐའ་མའི་རིམ་པ་གསུམ་པ་ཀོ་ཊར་ཕའི་ནལ་ནང་སྤོ་ལོ་གཅིག་གི་ཐོག་ནས་ཕམ་ཉེས་བྱུང་འདུག། དེ་ཡང་ད་རིང་ཕྱི་ཚེས་11་ཉིན་རྒྱབ་ཕྱག་ཚོད་2་དང་ཕྱེད་ཀའི་ཐོག་སྒང་ཏོག་དཔལ་འབྱོར་རྐང་རྩེད་སྤོ་ལོའི་རྩེད་ཐང་དུ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་དང་རྒྱ་གར་རྒྱལ་ཡོངས་ནང་གི་གྲགས་ཆེ་བའི་རྐང་སྤོལ་རུ་ཁག་མོ་ཧན་བྷ་གན་གཉིས་བར་རྩེད་འགྲན་གནང་ཡོད་པ་བཞིན། ཐེངས་འདིའི་རུ་ཁག་གཉིས་བར་གྱི་རྩེད་འགྲན་དབུ་འཛུགས་མ་གནང་གོང་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་གར་ཇི་མཱན་གུ་རུང་མཆོག་དང་ སྒང་ཏོག་གྲོང་སྡེ་ལས་ཁུངས་ཀྱི་བོད་མིའི་འཐུས་མི་སྐུ་ཞབས་པད་མ་དབང་གྲགས་བཅས་ནས་རྩེད་མོ་བ་རྣམས་ལ་འཚམས་འདྲིའི་མཇལ་དར་འབུལ་ཡོད་པ་རེད། ཐེངས་འདིའི་རྩེད་འགྲན་དུས་ཡུན་སྐར་མ་90འི་ནང་སྔོན་གྱི་སྐར་མ་45ནང་རུ་ཁག་གཉིས་ནས་སྤོ་ལོ་གཅིག་ཀྱང་བླུགས་ཐུབ་མེད་པ་དང་། རྗེས་ཀྱི་སྐར་མ་45རྫོགས་ལ་ཉེ་བའི་སྐབས་མོ་ཧན་བྷ་གན་རྐང་སྤོལ་རུ་ཁག་ནས་སྤོ་ལོ་གཅིག་བླུགས་ནས་བོད་ཀྱི་རྐང་སྤོལ་རུ་ཁག་ལ་ཕམ་ཉེས་བྱུང་ཡོད་པ་རེད། ད་རེས་བོད་ཀྱི་རྐང་སྤོལ་རུ་ཁག་གི་ཁ་གཏད་དུ་རྩེད་འགྲན་གནང་མཁན་མོ་ཧན་བྷ་གན་ཨེ་སི་ཞེས་པ་དེ་ནི་རྒྱ་གར་ནང་གི་རྐང་སྤོལ་རུ་ཁག་སྐད་གྲགས་ཆེ་ཤོས་ཤིག་དང་རྙིང་ཤོས་ཤིག་ཡིན་པ་མ་ཟད། འདས་པའི་གྷ་ཝར་ནར་རྐང་སྤོལ་རྩེད་འགྲན་གྱི་ལོ་རྒྱུས་ནང་རུ་ཁག་དེ་ད་བར་མཐའ་མའི་རྒྱལ་ཁ་ཐེངས་དགུ་ཙམ་ཐོབ་མྱོང་ཡོད་པ་རེད། ཡང་ད་རེས་ཀྱི་རྩེད་འགྲན་སྐབས་ལྟད་མོ་བ་མང་ཆེ་གིས་བོད་ཀྱི་རྐང་སྤོལ་རུ་ཁག་ལ་སྤོ་ལོ་མང་པོས་ཁྱད་པར་ཐོག་ཕམ་ཉེས་ཡོང་རྒྱུའི་ཚོད་དཔག་བྱེད་བཞིན་ཡོད་ན་ཡང་། ཐེངས་འདིར་བོད་ཀྱི་རྐང་སྤོལ་རུ་ཁག་གི་རྩེད་མོ་བ་ཚང་མས་ཧ་ལས་པའི་རྩེད་འགྲན་ཡག་པོ་གནང་བར་ལྟད་མོ་བ་ཚང་མས་དགའ་བསུ་དང་བསྔགས་བརྗོད་ཆེན་པོ་གནང་བཞིན་ཡོད་པ་རེད། ཕམ་པ་ཡིན་པ་ཡིན་ན་ཡང་ད་ལོ་གི་ད་འཛུལ་ཞུགས་གནང་བ་དེ་ཨ་ནི་དཔེ་དགའ་བོ་བྱུང་འདུག་ཨ་ནི་ཁོ་རང་ཚོ་རྩེད་མོ་བ་ཁོ་རང་ཚོ་ཡིན་ན་ཡང་ཅིག་ད་ཐོག་ཕམ་པ་དེ་ཚོར་སྣང་ཅིག་བློ་ཕམ་བྱུང་རེད་དེ། ཡིན་ན་ཡང་སྤྱི་ཡོངས་ཀྱི་ད་རྩེད་མོ་ཡག་པོ་ཞེ་དྲག་བྱུང་འདུག་དེ་དགའ་བོ་བྱུང་ལ། ད་རིང་གི་ཁོ་རང་ཚོ་རྩེ་ཡ་དེ་ལ་ངེད་ཀྱི་ཤོར་ཡིན་ལབ་ཀྱི་མེད། ད་རིང་དེ་ལ་ཡ་ད་ག་རེ་ཟེར་དགོས་རེད། མཐའ་མ་དེ་ལ་ཡ་ཨ་ནི་གཅིག་གི་ཏིས་ཤིག་ནོར་འཁྲུལ་གཅིག་གི་ད་ཤོར་བ་འདྲ་བོ་འདྲ་བོ་ཆགས་རེད་མ་གཏོགས་པའི་ངས་དེ་ཤོར་བ་དེ་ལ་ངས་རྩིས་རྒྱག་གི་མེད་ཞུ་ཡ་ཡིན། ན་ཡང་ཁོ་ཚོ་གི་རྩེད་མོ་དེ་དཔེ་ཡག་པོ་རྩེས་སོང་། ང་ཚོ་ཐོག་ནས་ཡིན་ན་ཡང་ཕ་ནི་ཚོ་ཐག་རིང་པོ་ནས་རྩེད་མོ་རྩེ་ག་ལྟ་ག་སླེབས་ཡིན་དེ། ཡིན་ན་ཡང་དེ་ལ་ཡ་སེམས་ཤུགས་ནམ་ཡང་ཆག་མེད། ཤོར་བའི་གི་ག་རེ་ཟེར་འགྱོད་པ་དེ་འདྲ་ཅི་ཡང་མེད་ཞུ་ཡ་ཡིན། ནི་ཁོ་རང་ཚོ་རྩེད་མོ་རྩེ་མཁན་དེ་ཚོ་ཡིན་ན་དཔེ་ཡག་པོ་རྩེས་སོང་རང་། ད་དངངས་སྐྲག་ཡང་ཞེ་པོ་ཅིག་སྐྱེས་སོང་དེ། ཡིན་ནའི་མཐའ་མ་དེ་ལ་དཔེ་ཡག་པོ་རྩེས་སོང་། Kind of a Tibetan team, national team played today was the most respectful game ever played I've ever seen. དཔེ་མི་སྲིད་ཡག་པོ་རྩེས་སོང་། མི་ད་ལྟ་རྩེད་མཁན་ཚང་མ་ཧ་ལས་ནས་དངོས་གནས་བོད་པའི་ཊིམ་དེ་དེ་འདྲའི་དཔེ་ཡག་པོ་ཞེ་པོ་རྩེས་སོང་། དཔེ་མི་སྲིད་ཡག་པོ་སོང་། ག་ཚོད་བསྔགས་བརྗོད་ཞེ་པོ་གནང་གི་འདུག་ཡིན་ཙང་ད་ཡག་པོ་རྩེ་བ་ད་ལ་ང་ཚོ་གི་ད་དངོས་གནས་དགའ་བསུ་ཡོད་ཞུ་ཡ་ཡིན་རེད་བ། ད་རྩ་བའི་ད་གོལ་གཅིག་གི་ཕམ་པ་རེད་དེ། ཡིན་ནའི་གང་ལྟར་ཁོང་ཚོ་གི་ཉམས་མྱོང་བསགས་ཡ་རེད། མི་མང་ཐོག་ལ་གང་ལྟར་མཐོང་ཚུལ་ཚོ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་གང་ལྟར་མཇུག་མ་ནས་མ་འོངས་པ་ལ་ད་དུང་ང་ཚོ་དེ་ལས་ཡག་ག་རྩེ་ཡ་གི་ང་ཚོ་ད་ག་ཚོད་རེད་རེ་བ་ཞུ་གི་ཡོད། སྐབས་དེར་ཐེངས་འདིའི་རྩེད་འགྲན་གོ་སྒྲིག་གནང་མཁན་འབྲས་ལྗོངས་རྐང་སྤོལ་ཚོགས་པའི་ཚོགས་གཙོ་སྐུ་ཞབས་སྨན་བླ་ཨེ་བསྟན་པ་མཆོག་ལ་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་གནང་ཕྱོགས་ཐོག་གཟིགས་ཚུལ་ག་འདྲ་བྱུང་ཡོད་མིན་ཐད་བཅར་འདྲི་ཞུས་པར། We are very proud to say that this time Tibetan team performed very, very well. We are proud of them. They really kept up to the expectations. ད་རེས་བོད་ཀྱི་རྐང་སྤོལ་རུ་ཁག་ནས་ཧ་ལས་པའི་རྩེད་འགྲན་ཡག་པོ་གནང་སོང་ལ། ལྷག་པར་དུ་རྒྱ་གར་ནང་གི་རྐང་སྤོལ་རུ་ཁག་གྲགས་ཅན་ཞིག་གི་མཉམ་དུ་ཡང་མཐའ་མའི་དུས་ཚོད་འདིར་སྤོ་ལོ་གཅིག་གི་ཐོག་ནས་ཕམ་ཉེས་བྱུང་འདུག་གལ་སྲིད་བོད་ཀྱི་རྐང་སྤོལ་རུ་ཁག་ནས་མུ་མཐུད་རྩེད་འགྲན་དེ་འདྲ་གནང་པ་ཡིན་ན། ལོ་རྗེས་མ་ཡང་རྩེད་འགྲན་འདིའི་ནང་འཛུལ་ཞུགས་བྱ་རྒྱུའི་གོ་སྐབས་གནང་འཆར་ཡོད་པ་ཁོང་ནས་གསུང་གི་འདུག་དེ་བཞིན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་རྒན་པ་སངས་རྡོ་རྗེ་ལགས་ནས་ཀྱང་ཐེངས་འདིའི་བོད་ཀྱི་རྐང་སྤོལ་རུ་ཁག་གི་རྩེད་མོ་བ་ཚང་མས་སྦྱོང་བརྡར་ཧ་ལས་པའི་ཡག་པོ་གནང་ཡོད་པ་དང་། ད་རིང་མཐའ་མའི་དུས་ཚོད་འདིར་སྤོ་ལོ་གཅིག་གིས་ཤོར་བ་དེ་ང་ཚོའི་ངོས་ནས་རྒྱལ་ཁ་ཐོབ་པ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་ལ། ད་རེས་ཀྱི་རྩེད་འགྲན་དེའི་བརྒྱུད་སྦྱོང་བརྡར་དང་ཉམས་མྱོང་ཡག་པོ་བསགས་ནས་མ་འོངས་པར་དེ་ལས་ལྷག་པ་རྩེ་ཐུབ་པའི་འབད་བརྩོན་ཞུ་གི་ཡིན་ཅེས་ཁོང་ནས་གསུང་གི་འདུག་འདི་མང་པོ་ཞིག་ཉམས་མྱོང་བསགས་ནས་ད་སྡིངས་ཆ་འདི་ནང་ལ་ང་ཚོ་ཧན་ད་འདི་ནང་རྩེ་མཁན་ནང་ལ་ཚེ་འཕེལ་དང་ཀརྨ་ཚང་ཁོ་རང་ཚོ་རྒན་པ་རང་རེད། ཁོ་རང་ཚོ་གི་ལམ་སྟོན་དང་དེ་བྱས་ཨ་ནི་སྤུ་གུ་ཆུང་ང་ཚོ་ལ་འདི་འདྲའི་ཁོ་ཁ་སོ་ལ་ལམ་ཁ་སྟོན་གི་སྟོན་གི་བྱས་ནས་གང་ལྟར་དཔེ་ཡག་པོ་བྱས་སོང་། ཨ་ནི་གཞུག་མ་དེ་ལ་ལྷག་ག་ཅིག་རྩེ་ཐུབ་ཡས་ཀྱི་ང་རང་ཚོ་འབད་བརྩོན་ཞུ་ཡས་ཡིན། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གསང་བ་བཟང་པོ་གི་ལོ་ལྔ་གི་རིང་བོད་ནང་ལག་བསྟར་བྱས་པའི་སྲིད་ཇུས་ལ་ཕམ་ཁ་བྱུང་ཡོད་ཚུལ་བོད་ཀྱི་ལས་འགུལ་ཚོགས་པ་ཁག་ནས་བརྗོད་འདུག་ཕྱི་ཚེས་10ཉིན་རྒྱལ་སྤྱི་གི་བོད་ཀྱི་དྲ་གནས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ། ཞི་ཅིན་ཕིང་གིས་ལོ་ལྔ་གི་བོད་ནང་གི་ཕམ་ཉེས་ཞེས་པའི་སྙན་ཐོ་ཞིག་རྒྱ་ནག་དམར་ཤོག་ཚོགས་པ་གི་སྐབས་19གི་ཚོགས་ཆེན་ཚོགས་ལ་ཉེ་བའི་སྐབས་འདིར་བསྟན་འདུག་དེ་གི་ནང་སྤྱི་ལོ་2012ལོ་ལ་ཞི་ཅིན་ཕིང་གིས་དབང་ཆ་བཟུང་བ་ནས་རྒྱ་ནག་གཞུང་དང་ལྟ་བ་མི་མཐུན་པ་མི་སྣ་ལ་དྲག་གནོན་དང་ལྷག་པར་དུ་བོད་ནང་གདུག་རྩུབ་ཀྱི་སྲིད་ཇུས་མུ་མཐུད་ལག་ལེན་བྱས་པའི་སྐོར་དང་། དམིགས་བསལ་དུ་རྒྱ་ནག་རྩོམ་པ་པོ་གྲགས་ཅན་ནོ་བེལ་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གཉིས་སོ་སོ་ལ་རྒྱ་ནག་གི་བཙོན་དུ་ཡོད་པའི་གནད་དོན་འོག་སྐུ་གྲོངས་པ་སོགས་དཔེ་མཚོན་དུ་བགྲངས་ནས་ཞི་ཅིན་ཕིང་གི་དུས་སྐབས་ཀྱི་དམ་དྲག་སྲིད་ཇུས་ཁག་གསལ་སྟོན་བྱས་པ་རེད། བལ་རྒྱལ་ས་ཁ་ཐ་མན་ཌུ་ནང་འཇང་དགུན་ཆོས་ཚོགས་པའི་སྐོར་བལ་ནས་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། བལ་ཡུལ་འཇང་དགུན་ཆོས་ཐེངས་བརྒྱད་པ་དེ་ཕྱི་ཟླ་10པའི་ཚེས་1ནས་འགོ་འཛུགས་ཀྱིས་བདུན་ཕྲག་གཉིས་ཀྱི་རིང་ལ་རོང་ཤར་ཆུ་བར་དགའ་ལྡན་འགྲོ་ཕན་གླིང་དགོན་པར་ཚུགས་བཞིན་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཉིན་མོར་དགོན་པ་ཁག་གི་རིན་པོ་ཆེ་དང་མཁན་པོ་རྣམ་པ་དང་བལ་ཡུལ་དོན་གཅོད་ཀྱིས་གཙོས་པའི་སྐུ་མགྲོན་དང་། བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་མང་པོ་ཞིག་འདུ་འཛོམས་ཀྱི་ཐོག་བལ་ཡུལ་དགེ་ལྡན་ལྷན་ཚོགས་ཀྱི་ཚོགས་གཙོ་རོང་ཤར་ཆུ་དབར་འགྲོ་ཕན་གླིང་དགོན་པའི་དབུ་བླ་ཀུན་གཟིགས་རིན་པོ་ཆེ་མཆོག་གིས་འཇང་དགུན་ཆོས་དང་འབྲེལ་བའི་གསུང་བཤད་གནང་བའི་ནང་ཁོང་གིས་འདི་ལྟ་བུའི་རིགས་ལམ་འདུ་འཛོམས་ཀྱི་བརྒྱུད་ནས་ཆོས་བརྒྱུད་མཐུན་སྒྲིལ་གྱི་ཐོག་ལ་ཡང་ཕན་ཐོགས་འབྱུང་གི་ཡོད་པའི་སྐོར་འདི་ལྟར་གསུངས་སོང་། གཅིག་གི་བསམ་ཚུལ་དེ་ཕར་བརྗེ་རེས་ཐུབ་པ་ཡིན་པ་ཡིན་ན་ང་རང་ཚོའི་གི་སྔོན་མ་གི་ད་ང་རང་ཚོའི་ཆོས་བརྒྱུད་ནང་ཕན་ཚུན་ལ་ཁ་ཐུག་ཞུས་པ་ཡིན་ན་ག་ས་ས་མཚམས་འདྲ་བོ་ཅིག་ང་རང་ཚོ་དབྱེ་བ་འདྲ་བོ་བཅད་བྱས་གཅིག་ཡོང་བསྡད་ཀྱི་ཡོད་རེད། འདི་གའི་ཚང་མ་ལ་ག་ལེ་ག་ལེ་མེད་པ་ཆགས་ཡས་ཀྱི་རེད་བ། སེམས་པ་ཚང་མ་གཅིག་ཏུ་སྒྲིལ་ཐུབ་ཡས་ཀྱི་འདི་ང་རང་ཚོ་གྲྭ་པ་དམངས་ཀྱི་ཐོག་ནས་ཡོང་དགོས་རེད་མ་གཏོགས་ས་གཅིག་ནས་ཨ་ནི་བླ་ཆེན་རྣམ་པ་གཅིག་པུ་གི་ཐོག་ནས་འདི་གའི་དེ་ཚང་མ་ཅིག་སྒྲུབ་ཐུབ་ཡས་ཀྱི་ཕྱག་ལས་དེ་ཆ་ཚང་སྒྲུབ་ཐུབ་དགོས་རེད་ཟེར་ཐུབ་ཡས་ཡོད་མ་རེད། འདི་ནི་དུས་ཙམ་པ་ནི་ང་རང་ཚོ་གྲྭ་པ་དམངས་འདི་གའི་ཚང་མ་ལོ་མཉམ་དུ་ཡ་ཕར་ཚུར་བརྡར་ཤ་བཅད་དེ་འདྲས་བྱས། བརྡར་ཤ་བཅད་པ་མཉམ་དུ་མཉམ་དུ་ལ་སྐད་ཆ་དེ་འདྲས་སྤྱི་བཏང་གི་སྐད་ཆ་དེ་འདྲས་བཤད་ཀྱི་རེད། ཁོང་ཚོ་གི་ཕར་ཚུར་གྲོགས་འདྲིས་ཡོང་གི་རེད། གྲོགས་པོ་འཆམ་པོ་ཆགས་ཀྱི་རེད། འདི་བྱུང་པ་ཡིན་ན་ང་རང་ཚོའི་ཆོས་བརྒྱུད་མཐུན་སྒྲིལ་དམ་ཟབ་ཐུབ་ཡས་ལ་ཏན་ཏན་ཕན་ཐོགས་འདུག་ང་རང་གི་ཉམས་མྱོང་འདི་འདྲ་ཞིག་ཡོང་གི་ཡོད། དེ་བཞིན་བལ་ཡུལ་ནང་པའི་ཚོགས་ཆེན་གྱི་ཚོགས་གཙོ་ཨ་ཅཱརྱ་ཀརྨ་རིན་ཆེན་ཤར་པ་ལགས་ཀྱིས་གསུང་བཤད་གནང་བའི་ནང་། ཆོས་བརྒྱུད་དང་དགོན་པ་ཁག་ཕན་ཚུན་མཐུན་སྒྲིལ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་གསུངས་སོང་། ད་ལྟ་འདི་ལ་ཡ་འཇང་དགུན་ཆོས་འདི་ལ་ཡ་དེ་ནི་རྣམ་པ་ཚོ་གིས་ང་རང་ཚོ་མི་མང་ཁག་རེད། དགེ་འདུན་ཆོས་བརྒྱུད་ཆ་ཚང་ཡེ་ལ་འདི་ལ་ཡ་དེ་ནི་གདན་འདྲེན་ཞུས་བྱས་དེ་ནི་འདི་མཐུན་ལམ་བྱེད་ཡས་ཀྱི་ལམ་གོམ་པ་དེ་ནི་སྤོས་པའི་གི་ད་གོམ་པ་དང་པོ། མ་འོངས་པའི་དམིགས་ཡུལ་འགྲུབ་པའི་གི་གོམ་པ་དང་པོ་ཡིན་པའི་གི་ངོས་འཛིན་བྱེད་ཀྱི་ཡོད། དེ་བཞིན་སྐུ་མགྲོན་རུ་དྲ་བྷ་དུར་ཀར་ཀི་ལགས་ཀྱིས་ཀྱང་གསུང་བཤད་དང་། བལ་ཡུལ་དོན་གཅོད་ཚུལ་ཁྲིམས་རྒྱ་མཚོ་མཆོག་གི་ཕྱག་ནས་སྦྱིན་བདག་དང་ཕྱག་རོགས་གནང་མཁན་རྣམས་ལ་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་གནང་ཡོད་པ་རེད། ད་ལོའི་འཇང་དགུན་ཆོས་འདིའི་ནང་གཙོ་བོ་བལ་ཡུལ་དགེ་ལྡན་ལྷན་ཚོགས་ཀྱི་ཁྱབ་ཁོངས་གྲྭ་པའི་དགོན་པ་བརྒྱད་ཀྱི་ཆ་ཤས་ལེན་གྱི་ཡོད་པ་དང་། ཉིན་རེའི་མཛད་རིམ་གྱི་སྐོར་ལ་རོང་ཤར་ཆུ་དབར་འགྲོ་ཕན་གླིང་དགོན་པའི་དགེ་བཤེས་ཐུབ་བསྟན་དཔལ་འབྱོར་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་བྱུང་། ཉིན་གུང་ཆུ་ཚོད་2་པ་ནས་ཨ་ནི་ཆུ་ཚོད་3་པ་བར་དུ་སྦྱིན་བདག་ཁག་གི་ཆེད་དུ་སྨོན་ལམ་སྒྲུབ་ཡས་རེད། འདི་ནས་ཨ་ནི་ང་ཚོ་ཆུ་ཚོད་1་ཆོས་ར་ཚུགས་ཀྱི་རེད། འདིའི་རྗེས་ལ་ཆུ་ཚོད་1་འཛིན་གྲྭ་དམ་བཅའ། འདི་ནས་ཨ་ནི་ཆུ་ཚོད་2་ཙམ་རིང་ག་ཨ་ནི་དགོང་དག་དགོན་པ་དགོན་པ་ད་དགོན་པ་གཅིག་གི་དམ་བཅའ་བསྡད། ཨ་ནི་འདིའི་རྗེས་ལ་དགོན་པ་གཞན་གཅིག་གི་རྟགས་གསལ་བཏང་། འདི་བྱས་བྱས་ནས་ང་ཚོ་ད་བགྲོ་གླེང་ཤུགས་ཆེན་པོ་འགྲོ་གི་ཡོད་རེད། བལ་ཡུལ་འཇང་དགུན་ཆོས་འདི་བཞིན་བལ་ཡུལ་དགེ་ལྡན་ལྷན་ཚོགས་ཀྱི་ཁྱབ་ཁོངས་དགོན་པ་ཁག་རེས་མོས་ཀྱིས་ལོ་ལྟར་གོ་སྒྲིག་ཞུ་གི་ཡོད་པ་རེད་འདུག་བལ་ཡུལ་རྒྱལ་ས་ཀཐ་མན་གྲུ་ནས་ཚེ་བརྟན་ཡིན། རྒྱ་ནག་གཞུང་འབྲེལ་མི་མང་ཉིན་རེ་གི་གསར་ཤོག་གིས་དམར་ཤོག་ཚོགས་པ་གི་དཔོན་རིགས་ཚོ་ལ་དཀོན་མཆོག་ལ་སྨོན་ལམ་དང་གསོལ་འདེབས་བྱེད་མི་ཆོག་པ་ཉེན་བརྡ་བཏང་འདུག་རྒྱ་ནག་གི་རྩ་ཁྲིམས་ནང་ཡེ་ཤུ་དང་ནང་པ་ཁ་ཆེ་གི་ཆོས་ལུགས་ལ་དད་པ་བྱེད་མཁན་ཚོ་ལ་ཆོས་དད་རང་དབང་ཡོད་ཁུལ་བྱས་ཡོད་ནའང་། དམར་ཤོག་ཚོགས་པ་གི་ཚོགས་མི་རྣམས་དཀོན་མཆོག་ཡོད་པ་ལ་ཁས་ལེན་བྱེད་ཆོག་གི་མེད་པ་མ་ཟད། ལྷག་པར་དུ་མོ་རྒྱག་མཁན་ལ་ཡིད་ཆེས་བྱེད་པ་སོགས་རྨོངས་དད་ཀྱི་རིགས་རྩ་བ་ནས་བྱེད་ཆོག་གི་མེད་པ་རེད། རྒྱ་ནག་མི་མང་ཉིན་རེ་གི་གསར་ཤོག་ཐོག་ཉེ་ཆར་སྤྱི་བཏང་བྱས་པའི་གི་ནང་། འདས་པའི་ལོ་ཤས་ནང་དམར་ཤོག་ཚོགས་པ་གི་དཔོན་རིགས་ཁག་ཅིག་གིས་ཞིང་བྲན་རིང་ལུགས་སྐབས་ཀྱི་རྨོངས་དད་ཀྱི་རྩ་བ་ལ་བཞག་ནས་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་ཕོག་སྟེ་ལས་ཀ་གི་གོ་གནས་ནས་གནས་དབྱུང་གཏོང་བའི་གནས་ཚུལ་བྱུང་ཡོད་པ་ནི་སྤྱི་བཏང་ཞིག་མ་རེད་ཅེས་བཀོད་འདུག་ཡང་གསར་ཁང་དེ་གིས་མུ་མཐུད་དུ། དཔོན་རིགས་འགའ་ཤས་དཀོན་མཆོག་ལ་སྨོན་ལམ་དང་། སངས་རྒྱས་ལ་གསོལ་འདེབས་ཞུ་ཚུལ་དགོན་པ་ལ་ཡང་སེ་ཚར་ཡོད་པ་དང་། དེ་གི་ནང་ནས་དཔོན་རིགས་ཁག་ཅིག་གིས་དགོན་པ་གི་བླ་མ་དང་དཔོན་པོ་མཉམ་འདུ་གིས་པཎ་ཆེན་ཡིན་ཁུལ་གྱི་འདུ་ཤེས་འཛིན་པའི་ཐོག་ནས་བླ་མ་གི་གཡོག་པོ་དང་དཔལ་འབྱོར་གྱི་རྒྱབ་རྟེན་ཆགས་ཡོད་པ་རེད་ཅེས་སོགས་སྤེལ་འདུག་འཛམ་གླིང་ནང་བོད་ཀྱི་ནང་ཆོས་རིག་གཞུང་དང་དེ་བཞིན་བོད་ཀྱི་སྨན་དང་རྩིས་ཀྱི་རིག་གཞུང་ཐོག་དོ་སྣང་མཛད་མཁན་ཇེ་མང་དུ་འགྲོ་བཞིན་པའི་སྐབས་འདིར། དབུས་སྨན་རྩིས་ཁང་གི་སྨན་པ་དང་རྩིས་པ་སོགས་ལས་གྲུབ་ཀྱི་བཅོ་བརྒྱད་ཚོགས་ཆུང་གིས་ཨ་རིའི་རྒྱལ་ས་ཁུལ་དུ་ཆེད་ཕེབས་གནང་ཡོད་པ་རེད། འདི་གི་སྐོར་གཡུ་སྒྲོན་ལགས་དང་པ་སངས་དོན་ལྡན་ལགས་རྣམ་གཉིས་ཀྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་གཟིགས་རོགས་གནང་། ལྷ་ས་སྨན་རྩིས་ཁང་བཙུགས་ནས་ལོ་101་འཁོར་བ་དང་། བཞུགས་སྒར་རྡ་རམ་ས་ལ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་མཆོག་གིས་སྨན་རྩིས་ཁང་བསྐྱར་དུ་བཙུགས་གནང་ནས་ལོ་56་འཁོར་བའི་དུས་ཚོད་དང་སྟབས་བསྟུན་བྱས་ནས། ཨ་ནི་རྒྱ་གར་རྡ་རམ་ས་ལ་ལ་ཡང་བོད་ཀྱི་སྨན་རྩིས་ཁང་གིས་ཨ་མི་རི་ཀའི་ནང་ལ་ཡང་སྨན་དང་རྩིས་སྐོར་སྐྱོད་གནང་མཁན་ཁག་ཅིག་འདུག་སེ་ཕེབས་འདུག་ཁོང་རྣམ་ཚོ་སྐོར་སྐྱོད་གནང་མཁན་ཁག་ཅིག་ཨ་མི་རི་ཀའི་ད་ཝི་ཇི་ནི་ཡ་མངའ་སྡེའི་ནང་ལ་ཡང་ཕྱི་ཟླ་10་པའི་ཚེས་9་ཉིན་ཀ་འབྱོར་རྗེས། ཨ་ནི་ཚེས་15་བར་ལ་ཡང་ཉི་མ་བདུན་ཅིག་འདུག་སེ་སྐོར་སྐྱོད་གནང་མཁན་རེད་ཤག་ཨ་ནི་དེའི་སྐོར་སྐྱོད་གནང་མཁན་ཁོང་རྣམ་ཚོ་ཨ་ནི་ཕྱི་ཟླ་10་པའི་ཚེས་10་ཉིན་ཀ་ཨ་ནི་ཝི་ཇི་ནི་ཡ་མངའ་སྡེའི་ནང་ཡོད་པའི་འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་ཀྱི་ནང་ལ་ཡང་འདུག་སེ་སྨན་དང་རྩིས་དེ་ནང་བཞིན་ཨ་ནི། སྨན་རྩིས་ཁང་གི་དངོས་རྫས་བཙོང་ན་ཡང་འདུག་སེ་གོ་སྒྲིག་གནང་ཤག་ད་རིང་འདིར་ཕེབས་པའི་སྨན་པ་བསྟན་འཛིན་ཆོས་དབྱིངས་ལགས་སོགས་ད་ཕྱི་རྒྱལ་གྱི་མི་རིགས་ནང་ལ་ཡང་ཨ་ནི་བོད་ཀྱི་གསོ་བ་རིག་པའི་ཐོག་ལ་ཡང་དོ་སྣང་དང་བྱེད་མཁན་ག་འདྲས་ཡོད་མེད་སྐོར་ལ་ཡང་བཀའ་འདྲི་ཞུས་པ་ཡིན། ཨ་ནི་ཕྱི་རྒྱལ་མི་རིགས་ཁག་གིས་ནམ་རྒྱུན་བུད་མེད་ལ་དོ་སྣང་ཧང་སང་ཆེན་པོ་ཡོད་པ་དེ་ཚང་མས་མཁྱེན་གསལ་བྱས། ལྷག་པར་དུ་ག་རེ་ལབ་ན་ང་རང་ཚོའི་གི་ད་བོད་པའི་མི་རིགས་དེ་ཚོ་བརྩིས་ཤིང་ཕྱི་རྒྱལ་ཁག་དེ་ཚོ་ལ་བུད་མེད་ཀྱི་ད་མང་བ་ཕན་གྱི་ཡོད་རེད། མགྱོགས་པ་ཕན་གྱི་ཡོད་རེད། གང་ཡིན་ཟེར་ན་ཟས་སྤྱོད་ལམ་སྟོན་ག་རེ་ང་ཚོས་ཀྱི་ག་རེ་སྤྲད་བཞག་པ་དེ་ཁོང་ཚོས་ཀྱི་ལག་བསྟར་དེ་ཡག་ག་བྱེད་ཀྱི་ཡོད་རེད། ད་ད་རིང་དམིགས་བསལ་དེ་ཡ་གནས་ཚུལ་གཅིག་མཐོང་ཡ་དེ་ཨ་ནི་ཕྱི་རྒྱལ་མི་རིགས་ནང་ལ་ཡ་ཨ་ནི་བོད་ཀྱི་སྨན་མ་ཡིན་པ་རྩིས་ཀྱི་ཐོག་ལ་ཡ་དོ་སྣང་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཞིག་འདུག་དེ་ཡིན་དུས་ཙང་ནས་ད་ད་རིང་ཨ་ནི་སྨན་རྩིས་ཁང་ནས་ཕེབས་པའི་ཨ་ནི་རྩིས་པ་ཚེ་རིང་ཆོས་འཛོམས་ལགས་སོགས་ཨ་ནི་གཅིག་གིས་ཕྱི་རྒྱལ་མི་རིགས་ཚོས་ད་རྩིས་རྒྱག་དགོས་ཡ་ག་རེའི་ཐོག་ལ་ཡ་བཀའ་འདྲི་ཞུ་གི་ཡོད་མེད་དང་ཁོང་ཚོ་ག་རེའི་ཐོག་ནས་རྩིས་རྒྱག་གི་ཡོད་མེད་སྐོར་ལ་ཡང་བཀའ་འདྲི་ཞུས་པ་ཡིན། ད་སྤྱིར་བཏང་འདི་རེད། ད་ག་ས་འདི་ང་ཚོའི་རྩིས་སྐོར་སྦྱོར་བ་ཅིག་གི་ས་ཆ་ག་པར་ཕྱིན་ནས་ཅིག་གི་དོ་སྣང་བྱེད་མཁན་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། རྩ་བའི་ང་ཚོས་ད་ལྟ་དུས་ཚོད་སྐོར་ད་ཅིག་གི་ད་མི་རེ་རེ་ལ་ཡ་དུས་ཚོད་གལ་ཆེ་བཟོ་བྱེད་དུས་ཆུ་ཚོད་ཕྱེད་ཀ་ནས་སྐར་མ་45བཟོ་ཅིག་བཞག་དགོས་རེད། ཡིན་ན་འདི་ནང་ལ་ཡ་གང་ཐུབ་ཐུབ་ཀྱི་མི་ཚེ་གཅིག་ནང་གི་བདེ་སྡུག་ཆ་ཚང་ཅིག་བཤད་བསྡད་ཡོད་རེད་བ། ཨ་ནི་ད་རིང་རྒྱལ་སའི་མངའ་ཁུལ་ལ་ཡ་འདུག་སེ་ཕེབས་ཡག་གི་གྲ་སྒྲིག་གནང་མཁན་གཙོ་བོ་འདི་ཨ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཡོད་པའི་ཨ་ནི་བོད་སྐུ་ཚབ་དོན་གཅོད་ཁང་རེད། འདིའི་ཐོག་ལ་ཡ་ཕྱག་རོགས་གནང་མཁན་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་སོགས་མང་པོ་ཅིག་གིས་ཨ་ནི་རྒྱབ་སྐྱོར་དང་ཕྱག་རོགས་གནང་གི་འདུག་འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་ནས་ཨ་ནི་གནས་ཚུལ་ཕུལ་མཁན་དེ་ཉི་མ་གཡུ་སྒྲོན་ཡིན། ཨ་ནི་པར་སྐྱོན་གནང་མཁན་དེ་པ་སངས་དོན་ལྡན་ལགས་རེད། ཐེངས་འདིའི་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདི་གི་ནང་གླུ་བ་དབང་གྲགས་རྡོ་རྗེ་ལགས་ཀྱིས་ལེན་གནང་བའི་བཀྲ་ཤིས་སྨོན་ཚིག་ཞུས་པ་དེ་གཟིགས་རོགས་གནང་། དེ་རིང་གི་ལས་རིམ་དེ་ཆ་ཚང་ཞུ་མཚམས་དེ་ཚང་བཞག་གི་ཡིན། རྣམ་པ་ཚོ་ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ།